ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་ཚོ་ལ་ཡང་བསྐྱར་མཇལ་བ་འདི་ལ་ཡོད་དགོས་བྱུང་། ཨ་ནི་དེ་རིང་ང་རང་གཉིས་ཨ་ཅེ་བ་ནི་གི་ཨ་ནི་ ཨ་ནི་ང་རང་གཉིས་རེན་ཌམ་དྲི་བ་བསྐུར་རེས་བྱས་ཡིན། ཁྱེད་རང་ཚོ་ཚང་མ་ལ་བརྙན་ཐུང་འདི་མཉེས་པོ་ཡོད་རེ་བ་ཡོད་ལ། ཨ་ནི་དྲི་བ་དང་པོ་སུས་བྱེད་རེད། Rock paper scissor བྱེད་པ་ར། Rock paper scissor. Rock paper scissor. Who won? Rock paper scissor. What is that? ང་ཚོས་ཇ་ཅིང་ཇེ་བ་ཇེ་བ། ཨ་ལེ་ཨོ་ལེ། ཇ་ཅིང་ཇེ་བ་ཇེ་བ། ས་དེ་ག་ནས་རེད་ས། འདི། འདི་འདི་འདི། འདི་གང་ར་ནི། འདི་བ་ནི་རེད། འདི་གང་ཅིག་ར། འདི་ས་གི་ར། One two three ས། ཇ་ཅིང་ཇ་བའི་ཇེ་ཅང་ཧྥོ་གོ། One two three ས། ཇ་ཅིང་ཇ་བའི་ཇེ་ཅང་ཧྥོ་གོ། ཇ་ཅིང་ཇ་བའི་ཇེ་ཅང་ཧྥོ་གོ། ད་ཁྱེད་ས། ང་ཡི་ས་ར། ད་ཁྱེད་ང་ལ་སྐད་ཆ་དྲིས། ཡ་ལེ་ང་ཡི། Okay, I. So this is my first question. ཨ་ནི་ question ཟིན་གང་རེད་ལབ་ན། ཁྱོད་ད་ག་ས་ཕི་ལིམ་ཧོལ་ལ་ད་དུག་རི་བཏང་མྱོང་གི་བཏང་མ་མྱོང་། Of course བཏང་ཡིན་ཤ་ར་ར། ཁ་ཅིག་ལ་ན་ད་དུག་རི་ལུས་ཡིན་ན་ཚ་ཡིན། ཡ། འགྲིག་མ་ ལ་ཤོ་གཉིས་ཀྱི་སྦག་སྦག་ཡིན་ལབ་ར། ཨ་ནི་ཤོར་ད་ཤོར་མ་རེད། ཨ་ནི་མི་མང་པོ་དུས་ལ་ནི་ཧ་གོ་མ་ར། མི་མང་པོ་ར་ནི་དེ་བཞིན་བཏང་ཡོད། ཨ་ནི་དེ་དྲི་བ་གཉིས་པ་འདི་ང་ཡི་རེད། ཁྱོད་ཀྱིས་ད་ཟ་ཁང་ལ་ར། ཊེ་བལ་གྱི་ཕྱི་ལོགས་ལ་ནི་ཁ་ལག་ལྷིམ་མེད་ན་ལེན་ནི་ཟ་ནི་རེད། ཊེ་བལ་ཏའི་ཏའི་རེད། Means that if it's clean ས་གཙང་མ་འོ་ན་ཙི་ངོས་ཡི། ཨ་ནི། དེ་འདྲ་མི་ལྟ་ཡ་རེད། Means དེ་འདྲ་ན་མ་རེད། ཡིན་ན་མིན་ཡང་། ག་འདི་ཕྱིན་ནི་རེད། ང་ཡི་ཨོ་ང་ཡི་མཚམས་མཚམས་ཟ་ཡ། མོ་ཡན་ཅི་ཡོད་ལ་ཟེར་ཡ། ཟ་ཡ་ཞིམ་པོ་ཡོད་ན་དྲུག་ནི་ཟ་ཡ། ཟ་ཡ་ཞིམ་པོ་མེད་ན་དྲུག་ཡི་མེད་ལ་ཟེར་ཡ། ཁྱོད་ད་ཡི། ཁྱོད་དྲི་བ་དྲི་བ་ཅི། ཨོ་ཁེ། དེ་དྲི་བ་གཉིས་པ་འདི་ང་དྲི་བ་གཉིས་པ་འདི་ལ། དྲི་བ་གཉིས་པ་འདི་གང་སྐད་ཆ་དྲི་བ་ལབ་ན། ཁྱོད་ད་པབ་ལིག་ཊོའི་ལེཊ་ལ་ཡ། ཨ་ནི་པབ་ལིག་ཊོའི་ལེཊ་གཙང་མ་མེད་ན་ཡ། དེ་མིན་ད་པོཊ་ནང་ལོགས་ལ་བཙོག་པ་འགྲོ་ཡོད་ན་ཡ། ཁྱོད་ཕྱི་ནི་གི་ར་དེ་ཡོད་ང་། ཉན་ད་དྲི་བ་མ་ཉན་ལེ། པབ་ལིག་ཊོའི་ལེཊ་ནང་བཙོག་པ་དང་འདྲ་མི་འདྲ་ཡོད་ད་ར། ཨ་ནི་ཆུ་བན་ཡོད་མ་རེད་ད། ཨ་ནི་ཁྱོད་བཏང་མྱོང་ཡོད། མིན་ལོང་ཊོའི་ལེཊ་ཡོད་དུས་ན་མོ། ང་ར་ད་དེ་ག་ས་ཁོ་ཁོ་ལ་ཨིན་ཊར་ཆ་ལོ་མི་ཁྱོ་མ་ཁྱོ་མ་དུ་ལེ་ཡོ། ད་དེ་ག་ས། ཨོ་ཁེ། ད་རའུན་གསུམ་པ་དྲི་བ་དེ་ཁྱོད་ང་ལ། ཨོ་ཁེ། ང་ཡི། ཁྱེད་ད། དེ་འདི་གི་ད་པར་ཊི་དེ་འདི་ལ་ད་ཝའི་རལ་ཆགས་ནི་མི་མཉམ་དུ་སྐད་བཤད་མྱོང་། ཨན་ནོན་མི་མཉམ་དུ། པར་ཊི་ལ་ལན་པས། པར་ཊི་དེ་ཚོ་ལ་ད་ཚུར་ད་མི་ངོ་མ་ཤེས་ངེས་ཚུར་སྐད་ཆ་བཤད་ལེ་ན་ཕར་ཤི་ཡོད་ར། དེ་ཕར་འགྲོ་ནི་རང་སྐད་ཆ་བཤད་དེ་ད་ང་བྱེད་དུས་མེད། ཁྱོད་ད་ཆུང་མ་སྐྲ་གཏུབ་མྱོང་། སྐྲ་འུ་རི། སོ་སོ་ཡི་རང་ལག་པ་ཡི། ང་རང་ལག་པ་ཡི། སྐྲ་འུ་རི། སྐྲ་འུ་རི་མོ་གཏུབ་མྱོང་ཡོད་རེད་ཡ། འདི་ཅི་ན་མོ་ཡང་སྐྲ་འུ་རི། སྐྲ་འུ་རི་ཡ་ཅི་པར་རང་ན་ཡིན་མོ་སྐྲ་འུ་རི་པར་བླུག་གོ་ལ། Yeah, I was boycott. ཨ་ནི། Means, I mean, ཁྱོད་རང་ཡི་རང་ལག་པ་ཡི་རང་སྐྲ་གཏུབ། ང་ཡ་ཉི་མ་ཉི་མ་ཧའི་སྐུལ་ག་དུས་ཨ་ནི་ད་ཉི་མ་ཉི་མ་ད་ཧའི་སྐུལ་ལ་ཝེམ་དར་གི་ཡོད་ར། ཨ་ནི་སྐྲ་ཝེམ་དེ་འདྲ་ཏིས་ཏིས་གཏུབ་མྱོང་ཡོད། ཧའི་སྐུལ་ག་དུས་ཆུང་ཆུང་ཞིག་ད་ང་སྐྲ་གཏུབ་མྱོང་མེད། ཨ་ནི་ང་ཅིག་དྲི་བ་བཞི་པ་དེ་ག་རེ་ཆགས་ཡིན་ལབ་ན་ཡ། ངའི་ཀོ་ཤན་ལི་སི་མགོ་ལ་མང་པོ་ཅིག་ད། ཁྱོད་ད། མི་ཡི་ད་ཤ་ཟ་ནི་རུས་ཁོག་སྟོན་རྒྱུ་བཟོས་ཨ། མགོ་ནི་ཁྱོད་ཀྱིས་ཟ་ནི་ཡོད། ཟ་ནི་ཡོད། མོ་རྫུན་མ་ལས་དེ་ཨ། I've never. ང་ཅི་ཟ་མྱོང་མེད། མོ་ཡ་དེ་ང་ཚོ། No, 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 no. མོ་ཡ་ཅི་ཀིན་ག་ཅི་དེ་ཁ་རེ། འདི་ཡོད་ཁ་རེ་ཀ་ཊི་ལེ་ཇི་ལས་ཅོ་རུས་ཁོག་སུབ་སུབ་ཅོ་ཡ། འུ་དེ་ཡ་ང་ཡི་གི་ད་ང་གཅིག་པོ་ཅི་ད་ར་ཁ་ནང་ལ་ཡོད་ན་བན་ད་མོ་ལ་འུ་དེ་ང་ཅི་ར་ང་ཅི་ར་ལ་ ཡོད་ཤི་ན་ཁ་ནང་ལ་ ཆུང་ཆུང་ད་ད་ན་མེད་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 ཡིན་ན་ལས་ཁ་ནང་ལོག་ཡོད་གི་ཟ་གི་མ་རེད་ཡ། ཕྱི་ལོག་ཁ་འདི་ག་སྐྱ་ན་བན་མོ་ཟ་གི་རེད་ཡ། ཉི་མ་ཆུང་ཆུང་རེད་ད་ང་ཁ་ནང་ལོག་ད་སོང་དེ་གི་ད་ཡི་ད། ཀུ་རུམ་ཀུ་རུམ་དེ་ལས་ར་ཨ་ནི་མོ་ང་ཏི་ད་ང་ཏི་ད་ལས་མོ་ཡོད་དགའ་བོ་ཡོད་རེད། འོ་དེ་དཔེ་དགའ་བོ་ཡོད་ད་མོ། ཡ་ད་ཁྱོད་དྲི་བ་ང་རང་ལཱསི་ལཱསི། སོ་ང་ཡི་མོ་ལཱསི་ཨ་ནི་ང་ཅི་ལཱསི། ཡ་ང་ཡི་ལཱསི་ཀོ་ཤན་གང་ལ་ན། ཁྱོད་ད་ག་ས་དེ་ཌི་པར་མེན་ཊི་སི་ཊོར་དེ་སིང་ལ་རྐུ་མ་རྐུ་མྱོང་། དེ་སྒྲུང་གང་ཤོག་ལ་ན་ད། ཌི་པར་མེན་ཊི་སི་ཊོར་ལ་ད་ང་རྐུ་མ་རྒྱབ་མྱོང་མེད་ད་ར། ཡིན་ན་ལེ། ཆུང་ཆུང་ག་དུ་ཁྱོད་པན་དྲན་པ་སུ་ཡོད་ཀྱི་རེད་ང་ཚོ། ཡང་ང་རང་མ་ལུས་རེད། ང་ཚོ་ཆུང་ཆུང་ག་དུ་ད། ད་ནེ་སྤོག་ར་ལ་ཡ་འདི་མ་ནྡ་བུལ་ཌིང་སིང་ལ་ནི། བི་ཤལ་བ་ཛར་ལ་ཡ་འདི་འདི་མང་པོ་རེད་ཡ། འདི་འདི་ནེལ་པོ་ལིཤ་བཙོང་དང་ཨམ་ཅོག་འཁྲུད་འགྲོ་དང་ཊི་པའི་ཀོ་ཊོན་འདི་འདི་མང་པོ་བཙོང་གོ་རེད་ཡ། ཆུང་ཆུང་ག་དུ་ད་ནེལ་པོ་ལིཤ་འགྲོ་རྐུ་མ་རྒྱག་གི་ཡོད་ཀྱི་རེད་ཡ། མ་ཆུང་ཆུང་ག་དུ་ད་ཡང་། ཁྱོད་ཚོ་ཡང་ཨ་འདི་འདི་བོང་དེ་དག་རྐུ་མ་ཚར་ལ་འགྲོ་མ་བསམ་མ་ཤི། ཆུང་མ་ལ། ཨོ་ཀེ། དེ་དེ་རིང་ང་ཚོའི་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོ་ང་ཡི་བརྙན་ཐུང་འདི་ལ་གསར་པ་ཡིན་ན་གལ་སྲིད་ཁྱེད་རང་ཚོས་ like, share, comment, subscribe ཞུ་གནང་། ཨ་ནི་ང་ཚོ་བི་ཌི་ཡོ་གཞན་པ་འདི་ཚོ་མུ་མཐུད་ནས་བླུག་ཡིན། Bye. Hope you like, share and subscribe. Bye. Bye.